ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཁམས་བཟང་། ཚང་མ་ལ་ཁམས་བཟང་། འདི་ངའི་པཱ་ལགས་བྱས། ཨ་ནི་ང་ཚོ་ད་རིང་ག་པར་ལ་འགྲོ་ཡ་རེད་པཱ་ལགས། ཚ་བ་གི་ཐུགས་སྤྲོ་ལ། ང་ཚོ་ད་རེས་ཚ་བ་གི་ཐུགས་སྤྲོ་འདི་ལ་མི་དེ་ན་ལ་གསར་པ་ཚེ་ཡོང་མཁན་འདི་ཚོ་ལ་གནས་པ་འདི་ཚོ་གི་ཁ་ལག་སྤྲད་ཀྱི་ཡོད་རེད། ད་འདི་ལོ་ད་པ་ཚེ་གསར་པ་ཡོང་རྒྱུ་ཚོ་གནས་པ་ཚོ་གི་ཁ་ལག་ཅིག་སྤྲད་ཀྱི་ཡོད་རེད། དེ་གི་ད་རེས་ང་ཚོ་ད་ཅིག་གསར་པ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་གི་ཨ་ནི་ཁ་ལག་ཅིག་སྤྲད་ཡ་ཡིན་དེ་རེད། འོ་འདི་གི་ང་ཚོ་ད་རིང་ཨ་ནི་ཚ་བ་ག་ཅིག་སྤྲོ་སྐྱིད་ལ་ཡིན་ར། འོ་འདི་འདྲ་ཅིག་ལ་འགྲོ་ཡིན། ཨ་ནི་ཡིན་པ་ཡིན་ནའི་དཀའ་ངལ་ཆེ་ཤོས་དེ་གནམ་གཤིས་དེ་ཡག་པོ་ཞེ་དྲག་མི་འདུག་ཁ་སང་སྔོན་ནས་བསམ་བློ་བཏང་བ་ཡིན་ན་གནམ་གཤིས་ཡག་པོ་མེད་འགྲོ་བསམ་བྱས་ཡོད། ཨ་ནི་ཟླ་བ་གཅིག་སྔོན་ལ་ཁོང་ཚོ་གྲ་སྒྲིག་བྱས་རེད་ད་ར། ད་ཡིན་པ་ཡིན་ན་གནམ་གཤིས་དེ་ཡག་པོ་ཞེ་དྲག་མི་འདུག་ཨ་ནི། ཨོ་ཙི་མེད་འགྲོ་ཡ་ནོ་ལ། ད་ང་ཚོ་ཡོ། པཱ་ལི་ས་ཆ་དེ་སླེབས་ཟེར་ར། པཱ་ལགས་ཞོགས་ཀས་ཆུ་ཚོད་8་པ་8་དང་ཕྱེད་ཀ་ལ་འཛོམས་ལ་ད་ར། ང་ཚོ་ཆུ་ཚོད་10་ཙམ་ཤོར་བ་ཟེར། འདོད་ཆ་ལ་ཟི་པ་པ་རེད། དེ་ལ་ཡང་ཆ་ཟེར་གྱི། ཁྱོད་ཀྱིས་ཁྱེད་ནང་ལོགས་ལ་ཧ་རེ་ལ་ན་ཆ། ཕག་ཆུང་ཕག་ཆུང་། ཚང་ཁ་ལ་ལ་ཁྱེད་ནས་སླེབས་ར། ད་ང་ཚོ་ཡང་ད་ལྟ་འཁོར་བརྒལ་དུ་ཡ། ད་ང་ཚོ་ཡང་འཁོར་ཆ་ག་རུ་ཚ་ཤོག་དེ་ཁ་ཅིག་སར་ལ་སླ་ན་ཡ། ཨ་ནི་མི་དེ་ཚོ་རྩེད་མོ་རྩེ་ས་རེད། རྩེད་མོ་རྩེ་ས་ཡ། ཁ་ལག་དང་ཡོང་བར། ཆ་དེ་གང་བ། ཞུ་མ། འདི་ག་ར། ཨ་ནི་ཁོ་སྐུ་མགྲོན་གཙོ་བོ་ཚང་མ་ངས་ལ་ཕེབས་དང་ཁུ། འདི་ག་ར། འདི་འདི་རེད། སི་མེ་འགྲོ་ཡི་ས་རེད་ཅག་སི་མེ། ད་ལི་ཨ་མ་རེད། ཨེ་མ་ད་ཚེ། ཨ་ལེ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 ། ཨེ་མ་ད་ཚེ་དེ་འདྲས་ཅིག་བཟོ་ཡ་ཡོད་ས་ར། ཨེ་མ་ད་ཚེ་དེ་འབྲུག་གི་ཨེ་མ་ད་ཚེ་དེ། ཨ་ལེ་འོ་འདི། ནམ་སེ། ཁ་ཅི་ཡ། ཁྲ་ཤི་ན་ཚད། ཁོ་ཁ་ཅི་ད། མ་ཁུ་རི་ལ་མ་ཁུ་རི་ལ་དུ། པ་ཚ་མ་ཁུ་དུ་ཨ། ཨ་ཧ། དེ་ཁྲ་ཤི་ན་ཚད་རེད། ཨ་ནི་གཞན་པ། ད་དེ་ཕྱིན་ནས་ཁོ་རང་དཔེ་དགའ་པོ་ཡོད་ཁྲ་ཤི་ན་ཚད། བག་ཚ་མ་ཁུ་ཟ་ན་ཁྲ་ཤི་ན་ཡིན་ལ། དེ་ལ་ལ་བག་ཚ་མ་ཁུ་དུ། ཁོ་པ་ཚ་མ་ཁུ་མང་པོ་དགའ་པོ་ཡོད་རེད་ཁོ། ཁོ་གཉིས་མགོ་ནས་ལས། ཨ་ད། ཨ་ད། ཨ་ད་རང་ད་རང་། ད་ང་ཚོ་ཡོ་ཁོ་གཉིས་ལ་ང་འདྲེན་ད་རང་ཁ་ལག་ཟ་རམ་ད་ཁ་ལག་ཚང་མ་ཁ་རྒྱ་ཟ་ཤི། ད་ཡོད་ཅི་སི་ལི་ར་ཤི་ད་ལམ་མ། 저도 이게 뭐지? 저도. ད་ཀོན་ཏི་ལ་ད་ཀོན་ཏི་ཅིག་ཀུ་ཅི། ད་རྒྱུ་མ་དེ་ལ་སྤུན་ཚུམ་ལ། རྒྱུ་མ་རྫོགས་ཤི་ད་ང་ཟེར་བ་ཞིག་མི་འདུག་རྒྱུ་མ་མང་ལ་དེ་ད་ད། རྒྱུ་མ་དེ་ད་ད་ར། ད་གདོང་ཤི་ད་ཀུ་ཅི་ཅ། དེ་ཚོ་གི་རྒྱུ་མ་ཅི་ད་ར་ད་རྒྱུ་མ་རྫོགས་ཤི་ལ། མོ་ར་ད་ང་གཅིག་པུ་འདུག་ལ་སྐྱག་ཙི་ཤི་ད་ད། ད་ད་ཁོ་ལོག་ནི་ཉམས་པ། ད་ང་ཚོ་ཁ་མི་འདའ། རང་ཚོ་ལས་ཀ་ལས་མ་སེ། ད་ང་ཚོ་ཡོ་ང་པད་མོ་དཔལ་འཛོམས་ད་ཡོ། ཨ་ད་ད་སྐོ་པ་ཡ་རུ་འགྲོ་དེ་ཡོ་ཁ་ཅིན་ལ་ན། ང་ཚོ་ཕེ་ལ་ད་སེ་གེ་ད་ད་སེ་དེ་ཤི་ར། ཤེས་རབ་ངེ་ད་ཤེས་རབ་དེ། རྒན་པ་སྐད་ཆ་བཤད་དེ་ངེ་ད་སྐད་ཆ་བཤད་དེ་ཤི་ཡོ། ཨ་ནི་འདི། ད་སྤོག་ཏུ་འགྲོ་དེ་ད་ད་སིན་འགྲོ་དེ་གེ་དེ་གེ་ཤོག་ད། Let's go. ཨ་ཕོན་ཡུག་ཆགས་སེ། ཨ་ཁྱོད་ཆགས་ཆེ་དེ་ར། ཨ་ནི་སྐད་ཡོད་དེ། ད་གིན་ནོ་དེ་པྲེག་ཊིས་བྱེད་དེ། ད་དུང་ཁྱེད་ཀོ་ཨོར་ཌི་ནེ་ཤན་མི་འདུག་ནི། གོ་ནས་བྱས་པའི་ཆི་ཆི་གོ་ནས་ལ་ཞིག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  Ready? One, two, three, go! ཤུགས་པར་གྱེད། ཨ་ཁུ། བཀྲ་ཤིས་བདེ་ལེགས། ད་རིང་ཚ་པར་ཊི། པར་ཊི་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། འདི་ང་ཚོ་ཚ་བ་ཅིག་མག་པ་ར། སྐྱིད་པོ་བྱུང་སོང་། མག་པ་མ་རེད་ད། ད་ཚ་བ་ཆགས་ས་རེད། ཨ་ལེ། ད་ང་ཚོ་ཚ་བ་ཅིག་ཡོད་ན་མེད་ན་ཚང་མ་བ་རེད། ཚ་རིམ་པ་པར་ཊི་ཚ་རིམ་པ་ཡོད་མེད་ན་ཅི། སུ་རེད་ཡོད་ན་མེད་ན་ཅིག་ཨ་ཅེ་རང་རེད། མི། འདི་ཨ་ཅེ་སྒྲོལ་མ་རེད་ཟེར་ཨ་ཅག་ད་རིང་ཚ་བ་པར་ཊི་ག་འདྲ་བྱུང་ས་ཅག་ད་དེ་རིང་ཚ་པར་ཊི་ཡེ་ཡག་པོ་ཆགས། ཡག་པོ་ཆགས་སེ། ཁ་སང་སི་ན་འོ་ཚོ་དེ་རིང་གནམ་གཤིས་ཡག་པོ་ཆགས་མ་རེད་ལ་ས། ང་ཚོ་ཞོགས་ཀས་ཚང་མ་སྒྲོལ་མ་ས་ཤ་ར་དེ་རིང་གནམ་གཤིས་དཔེ་ཡག་པོ་ཆགས། ལགས་སོ། ཨ་ནི་ཨ་ཅག་ད་རིང་ཚ་བ་པར་ཊི་ག་འདྲ་བྱུང་། ཞིག་བྱུང་ས། གནམ་གཤིས་ཡག་པོ་འདུག་ས། Good. ཨ་ཅག་ད་རིང་ཚ་བ་པར་ཊི་ག་འདྲ་བྱུང་། ཨ་ཅག་སྐད་དེ་ཆེས་སྐད་དེ་ཆེས་རྒྱ་ནག་མ་གོ་ས་བར། ཁོ་ཚོ་ཆེན་ཆེན་ཁྲོད་མེད་ཚང་མ་ཁ་ཆེན་པ་ཡ་རེད། ཨ་ཅག་ཚ་བ་རེ་ཡ་འདི་བྱུང་ས་ཅག་གླུ་ཅིག་ལེན་གྱི་ཨ་ཅག་ཁོང་ཚོ་ཕ་ཡུལ་དངོས་གནས་ཞིག་ལེན་ཡ་ད། ངོ་བ་རེ་ཚ་དེ་སོང་། ཨ་འདི་ཟའོ་དེ་ཨ་ཅག་ཨ་ཁུ། ཨ་ཁུ། Hi. How are you? ཞེ་དྲག་ཚ། ཞེ་དྲག་ཚ། ཨ་ཁུ་ཚ་བ་པར་ཊི་ག་འདྲ་བྱུང་སོང་ཨ་ཁུ། དཔེ་ཡག་པོ། ཡག་པོ་བྱུང་སོང་། དཔེ་དགའ་བོ་བྱུང་། སྐྱིད་པོ་བྱུང་། Good. ཨ་ཁུ་ལ་སོ་པ་འདི་ཅི་ལས་འདི་ཅི་འདི་རྐང་པ་ག་ཅིག་འདུག་སོ་ཁོ་རུ་ཞིག་འདུག་པ་ལ་ལ་བྱ་དེ་རྐང་པ་སྤྲད་ཁུ་མ་འོང་ལ། བྱ་དེ་རྐང་པ་ཟེར་མཁན་ཨ་མ་རེད། ཨ་ཁུ་སོ་རེད་དེ་གཏོང་ཞིག་ལ། སོ་ཁོ་རུ་ཞིག་ཟེར། གླུ་ཞིག་ལེན་ན། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། གླུ་ཞིག་ལེན་གྱི་རེད། ད་དེ་རིང་སྐད་ཡག་གི། ད་ངས་ག་རེ་རེད་གཞས་ཡི་བཏང་ཡི་ག་ད་ཕ་གླུ་ཞིག་ལེན་ད། ཚ་བ་མག་པ་རེད་ད། ཚ་བ་མག་པ་རེད། མག་པ་རྒན་ད་ཡ། ཚ་བ་མག་པ་ག་ཚོད་དེ་ལ་གཅིག་ག་དེ་སྐ། དེ་ད་གཅིག་ཚ་བ་མ་ད་མ་ཚོ་ཁྱེད་ཏོ་ད་ད་མ་བདེན་འདུག་ར་དེ་ནང་ནས་ང་ད་ད་རྒན་ད་ཡ་སོང་། ཚ་བ་མག་པ་ཞིག་རྒན་ད་ཡིན་ལ་ས། མག་པའི། འདི་ཚ་བ་མནའ་མ་རེད་ཤག་ཕེ་ལ་ཚ་བ་མག་པ་འདུག་ནི། ཅི་ཟེར་གོ། ཨ་ཅེ་ཡག་ཅེ། ཨ་ཅེ་བཀྲ་ཤིས་བདེ་ལེགས་ལ། ཚང་མ་ངོ་རུ་ཚུད། ད་འདི་ཚོ་སུ་མེད་མ་རེད་འདི། ཕེབས་ཤོག་ཕེབས་ཤོག་གོ་ནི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 ་འོ་ནི་ད་གོ་གོ་ནི་ཅིག་གོ་ནི་ཅིག་ད་ད། The sunset, beautiful like the sky and bunny in the sky. Bye. ཡབ་སི་ཡོ། ཡབ་སི་ཡོ་འགྲོ་ཡ། ཅེ་ཤེ་གེ། ཨོ་མ་རྒྱབ། ཨོ་བཀྲ་ཤིས་བདེ་ལེགས། ད་བའི་རེ་ཅི་ཤོ། Bye bye, see you. བའི་དེ་ཚོ་ལས། ཨ་ནི་བེ་ཅིག་ཅོ་དེ་ནི་འོ་མ་དེ་ནི། ད་ལྟ་ནང་གི་ལ། ཨ་ཅག་གེ་ན་པ་འདི་བའི། ཨམ་ལ་བའི། ཨ་ཅག་བའི། ཨ་སིན་ཅ་ནང་གོ། ཚང་མ་ཡོང་མ་ལ་སིན་ཅ་ནང་གོ། ཨའོ། ཅོ་ཅོ། ཅོ་ཐུབ་ཏེ། Bye bye. ཨ་ཁུ། ཨའོ། ཨོ་ད་དེ་གཙང་མ་ཞིག་འདུག་ཨ། བའི་ལ། ཨོ་བའི། ཨ་ཅག་ཡག་ཅེ་བའི། ཨ་ཅག་རོང་བའི། ཨ་སོ་བའི། ཁོ་ཡི་གེ་དེ་མ་ལོ་ལེ་རེད། ཅུ་གུ་ཅུ་གུ་རུ། བའི། བའི། ཚ་བ་པ་རི་ཅུང་ཞིག་བའི། སྐྱིད་པོ་བྱུང་སོང་། ཚ་བ་པ་རི་ང་ནི་ཆར་པ་བཏང་སོང་། ཆར་པ་བཏང་མ་སོང་། ཆར་པ་བཏང་མ་སོང་། ང་ནི་ཁྱེད་ཚོ་170་བཏང་ཡ་རེད་ཁྱེད་ལ་བཏང་མ་སོང་། ཁྱེད་ལ་སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ། ད་རིང་ངས་བི་ལོག་ག་འདི་ཞིག་ཏུ་མཇུག་བསྡུས་འདུག་ད་ར། ཆར་པ་གི་ཆར། ད་ཉི་མ་ཉིན་ག་རྒྱག་མ་སོང་། ད་ཉི་མ་ཉིན་ག་རྒྱག་ལ་སོ་རྒྱག་མ་སོང་། ད་ལྟ་གི་ཡིན་ནི་བའི་བའི་བའི།